༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བདེ་དང་ལྡན་པའི་འཛམ་གླིང་སྤྱི་ཚོགས་བསྐྲུན་ཐབས་སུ་འབད་བརྩོན་བྱ་རྒྱུ་གལ་ཆེ་ཡིན་པ་ཡུ་རོབ་ཨོ་སི་ཀྲི་ཡར་མཆོད་རྟེན་ཞིག་གི་དབུ་འབྱེད་མཛད་སྒོར་གསུང་འཕྲིན་སྩལ་གནང་མཛད་པའི་ནང་བཀའ་གནང་འདུག། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་གཞུང་ཚབ་པ་ཆེན་མོ་ར་ཤེ་ཐོ་སན་ལགས་ཀྱིས་བོད་ནང་གི་ཆོས་དད་རང་དབང་ཐད་བློ་འཚབ་ཡོད་པ་གསུངས་འདུག། དམར་པོའི་རིང་ལུགས་འོག་གདུག་རྩུབ་མྱངས་པ་པོའི་དྲན་རྟེན་ཐེབས་རྩ་ཁང་གིས་བོད་པའི་རྩོམ་སྒྲིག་པ་དང་ཕྱི་འབྲེལ་མི་སྣ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་སུ་ཊུ་མེན་རེ་གན་རང་དབང་གི་གཟེངས་རྟགས་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་22དང་ཕྱི་ལོ་2023ཕྱི་ཟླ་དྲུག་པའི་ཚེས་10གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ཡའི་གྷ་རེ་ཧྥན་ཝོར་ཐི་རུ་ཞི་བའི་མཆོད་རྟེན་ཞིག་ཕྱི་ཚེས་4ཉིན་དབུ་འབྱེད་གནང་བའི་ཐོག་གསུང་འཕྲིན་སྩལ་གནང་མཛད་འདུག་ཅིང་། དད་ལྡན་པ་ཡིན་ནོ་ཅོག་གིས་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐབས་སུ་ཞབས་འདེགས་སྒྲུབ་ཐབས་སུ་འབད་བརྩོན་གནང་དགོས་པའི་རེ་སྐུལ་གནང་གི་ཡོད་པ་བཀའ་ཕེབས་འདུག། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་གསུང་འཕྲིན་སྒྲོག་སྦྱང་ཞུས་པའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་རིག་གཞུང་ནང་དུ་དད་ལྡན་གྱི་མཆོད་རྟེན་ནི་སངས་རྒྱས་ཀྱི་གོ་འཕང་མཚོན་གྱི་ཡོད་སྟབས་དགོས་དོན་ཧ་ཅང་ཆེན་པོ་ཡོད་པ་དང་། སྤྱིར་མཆོད་རྟེན་རིགས་ནི་དད་ལྡན་ཉམས་ལེན་པ་རྣམ་པས་བྱང་ཆུབ་ཀྱི་སེམས་ཉམས་ལེན་ཐད་ཕན་གྲོགས་བྱེད་མཁན་ཞིག་ཡིན་སྟབས། དེ་རིགས་ནི་ཆོས་ཕྱོགས་ཀྱི་ཐོག་ནས་སེམས་འགུལ་སྐྱེ་གཞི་ཞིག་ཡིན་ཞེས་དང་། དད་ལྡན་པ་ཡིན་ནོ་ཅོག་ནས་ཞི་བདེ་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐབས་སུ་ཞབས་འདེགས་སྒྲུབ་ཐབས་སུ་འབད་བརྩོན་གནང་དགོས་པའི་རེ་སྐུལ་མཛད་པ་དང་། ཞི་བདེ་ནི་སྨོན་ལམ་ཁོ་ནའི་བརྒྱུད་ནས་མ་ཡིན་པར་ལག་ལེན་ཐོག་ནས་ཡོང་རྒྱུ་ཡིན་པའི་ལམ་སྟོན་བཀའ་སློབ་ཕེབས་འདུག། ཞི་བའི་མཆོད་རྟེན་དེ་ཉིད་བོབ་ཇོན་བསོད་ནམས་བསྟན་འཛིན་མཐར་ཕྱིན་ལགས་དང་ཨེ་ལི་ཛ་བེཐ་ལིན་མ་ཡར་ལགས་ཀྱི་འབད་རྩོལ་དང་། ཨོ་སི་ཀྲི་ཡ་གྲོང་ཁྱེར་ལྷན་ཚོགས་ཀྱི་སྤྱི་ཁྱབ་པ་ཨལ་ཕྲེད་རེ་ལ་མ་ནི་ལགས་ཀྱི་རྒྱབ་སྐྱོར་འོག་བཞེངས་སྐྲུན་གནང་ཡོད་པ་ཞིག་དང་། ས་ག་ཟླ་བའི་དུས་ཆེན་ཉིན་སྐྱབས་རྗེ་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གིས་རབ་གནས་དབུ་འབྱེད་མཛད་པ་དང་། མཛད་སྒོའི་ཐོག་ཨོ་སི་ཀྲི་ཡ་གྲོང་སྡེ་ལྷན་ཚོགས་ཀྱི་སྤྱི་ཁྱབ་པ་དང་མངའ་སྡེའི་སྲིད་སྐྱོང་གི་སྐུ་ཚབ་སོགས་མཉམ་ཞུགས་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་ཉིད་དམན་སར་བཟུང་བ་ཡིན་ན་ང་རྒྱལ་གྱི་བློ་ཤུགས་ཆུང་དུ་འགྲོ་རྒྱུ་ཡིན་པའི་སྐོར་ས་ག་ཟླ་བའི་ཚེས་15ཉིན་བཀའ་སློབ་སྩལ་གནང་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་སངས་རྒྱས་པ་སྐུ་མྱ་ངན་ལས་འདས་པའི་དུས་ཆེན་གསུམ་འཛོམས་ཀྱི་ས་ག་ཟླ་བའི་ཚེས་པའི་15ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆིབས་བསྒྱུར་བསྐྱངས་གནང་མཛད་དེ། དགེ་བཤེས་གླང་རི་ཐང་པ་མཆོག་གིས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་སེམས་བསྐྱེད་ཀྱི་ཆོས་འབྲེལ་སྩལ་གནང་མཛད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་ནས་དམན་སར་བཟུང་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་སོང་། ཞེས་སོ་སོའི་མིང་སྐམ་པོ་རུ་ཅིག་དང་ཞིག་སློབ་གཉེར་དབུ་སུ་ཡོད་པ་ཡིན་ན། ཨེ་ནི་དེ་འདྲའི་གི་ཐོག་ནས་ང་རྒྱལ་བྱས་ནས་ང་གཅིག་ཡིན་བསམ་ནས་དྲན་བསྡད་ན། ཨེ་ནི་འདི་སོ་སོ་གྱོང་རག་གི་རེད། ང་ད་དམན་ས་གོང་མའི་གདན་ས་ཡིན་ཟེར་ཡ་འདི་དངོས་གནས་རེད། རྟག་ཏུ་བའི་དམན་ས་བཟུང་། ཨེ་ནི་གྱོང་པོ་བྱེད་ས་འདི་རང་རྒྱུད་ཀྱི་ཉོན་མོངས་ལ་གྱོང་པོ་བྱེད་པ་རེད། ཉོན་མོངས་ཀྱི་གཞན་དབང་ལ་ནམ་ཡང་མི་གཏོང་བ། ད་ཉོན་མོངས་ཡང་མགོ་མང་པོ་བྱས་ནས་དེ་ལ་ཡང་གཉེན་པོ་བསྟེན་ནས་འགྲོ་ཡ་ཅིག། ད་དེ་ནི་བཅོམ་ལྡན་འདས་ཁོ་རང་གི་དངོས་གནས་དྲང་གནས་ཀྱི་ད་སེམས་རྒྱུད་མ་རུངས་པ་བྱེད་མཁན་གྱི་ཉོན་མོངས་ལ་ཡང་བགོ་བཤའ་ག་འདྲ་ཞུ་དགོས་ཀྱི་ཡོད་མེད་དེ། ད་བཅོམ་ལྡན་འདས་དང་བཅོམ་ལྡན་འདས་ཀྱི་དགོངས་པ་ཕྱིན་ཅི་མ་ལོག་པ་བཀྲལ་མཁན་གྱི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡིས་དེ་གིས་ཧ་ལས་པ་ཅིག་ཡག་པོ་གསུང་གི་འདུག་བ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བློ་སྦྱོང་ཚིག་བརྒྱད་མའི་བཀའ་ཁྲིད་གནང་བའི་སྐབས། ནང་གི་དགྲ་བོ་ངོ་མ་དེ་ཉོན་མོངས་པ་ཡིན་པ་དང་། འགྲོ་བ་མི་གཅིག་པ་ཡིན་ནའང་མང་པོ་ཞིག་ལ་དཀའ་ངལ་མང་དག་ཅིག་འཕྲད་མུས་ཡིན། འགའ་ཤས་ལ་སེམས་ཀྱི་དཀའ་ངལ་གྱི་རྐྱེན་གྱིས་སྡུག་བསྔལ་ཡོང་གི་ཡོད། གཙོ་བོ་སོ་སོའི་བསམ་བློ་དང་ཀུན་སྤྱོད་ལ་རག་ལས་ཡོད་པ་དང་། གཞན་གྱིས་རང་ལ་ཕྲག་དོག་དང་འགྲན་སེམས་སྐྱོན་བརྗོད་བྱས་པའི་སྐབས་ཁོང་ཁྲོ་ལངས་ཏེ་ཡ་ལན་མ་བྱས་པར་སོ་སོ་དམན་སར་བཟུང་སྟེ་སྙིང་རྗེ་ཉམས་ལེན་བྱེད་དགོས་པའི་གལ་གནད་སྐོར་བཀའ་གནང་སོང་། ཞེས་ངས་ངོ་ཤེས་པའི་རྒྱ་མི་གུང་ཁྲན་གྱི་འགོ་ཁྲིད་དེ་འདྲའི་ངས་ངོ་ཤེས་པ་བྱས། ནང་ཚགས་ཞེ་དྲག་བྱེད་ཀྱི་ཡོད། ད་བ་དེ་ཚོའི་གྲས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་ལ་སྣང་སྣང་བ་བྱས་ཡིན་དུས་ཙང་ནས། དམིགས་བསལ་གྱི་རྒྱུ་མཚན་འདུག་ག་ཕར་ཡག་པོ་ཞེ་དྲག་བྱས་པ་ཡིན་དུས་ཚུར་དེ་འདྲ་བྱེད་ཀྱི་བསམ་ནས་སེམས་ལ་ཡང་དམིགས་བསལ་གྱི་ཡང་ཁོ་ཅིག་རྒྱུ་མཚན་ཅིག་ཡང་ཅིག་ད་ནད་མ་ཁྱབ་པའི་རྒྱུ་མཚན་ཅིག་ཡོང་བསྡད་ཀྱི་འདུག་ག་ཡིན་ནའི་ད་དེ་ཡིན་དེ་ཁོ་རང་ཚོ་དེ་ཡིན་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད་དེ། ཨེ་ནི་རྨོངས་པའི་དབང་གིས་ད་ད་ག་ནང་བཞིན་གྱི་ཅིག་ འགྲེལ་བཤད་འདྲ་མི་འདྲ་ཕྱིན་ཅི་ལོག་གི་འགྲེལ་བཤད་དེ་འདྲ་གི་ཐོག་ནས་ཨེ་ནི་བློ་སྦུ་སུབ་དོག་པོ་བྱས་ནས་ད་གང་ལྟར་སྐྱོན་མེད་པ་ལ་སྐྱོན་དུ་མཐོང་། ཡོན་ཏན་སྐྱོན་དུ་མཐོང་ནས་དེ་འདྲ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ནི་དེའི་དེ་ལ་ཡ། ལྷག་པར་དུ་ཡ་སྙིང་རྗེ་སྐྱེ་དགོས་ཡ་རེད། སྙིང་རྗེ་བསམ་པ་ཅིག་ང་འདི་ཡང་ད་སྙིང་རྗེ་རྒྱ་མི་གུང་ཁྲན་མང་པོ་ངས་ངོ་ཤེས་ཀྱི་རེད། ལྟ་བ་དེ་ཚོའི་གྲས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་ལ་སྐྱོན་བརྗོད་བྱས། ཨ་ནི་ང་རང་ལ་ཡང་སྐྱོན་བརྗོད་བྱས་ཡིན་དུས་ཙང་ནས་སྙིང་རྗེ་སྐྱེས་པ་མ་གཏོགས་དེའི་ཁོང་ཁྲོ་ཟ་ཡ་རོ་ག་གེ་མི་འདུག་ད་སྙིང་རྗེ་རྨོངས་པའི་དབང་གིས་དེ་འདྲ་ཆགས་པ་རེད་བསམ་པ་ཅིག་དྲན་བསྡད་ཀྱི་འདུག་སྟོན་པ་བཅོམ་ལྡན་འདས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་གཙོ་བོ་ནི། གཞན་ཕན་བྱང་ཆུབ་ཀྱི་སེམས་ཟེར་བ་དེ་ཡིན་པས། ང་རང་ཚོས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་ཉམས་ལེན་གནང་དགོས་གལ་ཆེ། ཇི་ཙམ་གྱིས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་དེ་བས་སོ་སོར་བདེ་སྐྱིད་ཡོང་གི་རེད་ལ། གཉིད་ཀྱང་སྐྱིད་པོ་ཁུག་ཐུབ་ཅེས་བཀའ་གནང་སོང་། ང་རའི་ངོས་ནས་ཞོགས་ཀས་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་གི་ཡོད། བྱང་ཆུབ་ཀྱི་སེམས་བསམ་བློ་ག་རུ་བཏང་ཡོང་དུས་ཨེ་ནི། མིག་ནས་མིག་ཞགས་འཁོར་ཡ་དང་མིག་ཆུ་ཐོན་ཡ་དེ་འདྲས་ཡོང་བསྡད་ཀྱི་འདུག་དངོས་གནས་དྲང་གནས་ཀྱི་བྱང་ཆུབ་ཀྱི་སེམས་གཞན་ཕན་གྱི་བློ་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་བཅོམ་ལྡན་འདས་ཁོ་རང་གི་བསླབ་བྱ་མཐར་ཐུག་དེ་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཟེར་ད་དེ་བཅོམ་ལྡན་འདས་ཀྱི་བསླབ་བྱ་མཐར་ཐུག་རེད། དེ་དང་ཕྱོགས་མཚུངས་ནི་ས་ག་ཟླ་བའི་ཚེས་པ་15་ཉིན་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་མཆོག་གི་རྗེས་འབྲང་པ་ཚོ་ལ་ལྟ་བུ་མཚོན་པ་ཡིན་ན་ཧ་ཅང་གི་གལ་འགངས་ཆེ་བའི་ཉིན་མོ་ཞིག་ཆགས་ཀྱི་ཡོད་པ་རེད། ཨ་ནི་ཉིན་དེ་ནི་ནང་པ་ཚོ་ཡི་གི་ཨ་ནི་གཞན་ཕན་སྒྲུབ་ཡ་ལ་སོགས་པ་དང་ཨ་ནི་ད་ག་ནང་བཞིན་གྱི་ཆོས་ཕྱོགས་ཀྱི་བྱེད་སྒོ་མང་དག་ཞིག་རྣམ་པ་འདྲ་མིན་གྱི་ཐོག་ནས་སྤེལ་གྱི་ཡོད་པ་རེད། གཤམ་ལ་ཡང་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གསུང་ཆོས་ཞུ་བར་ཕེབས་པའི་མཇལ་བཅར་བ་ཁག་ཅིག་ལ་ཡང་མྱོང་ཚོར་དང་འབྲེལ་བའི་ཐོག་ནས་བཅར་འདྲི་ཞུ་རྒྱུ་ཡིན། ད་ང་རང་དེ་ཡོང་བ་དེ་མ་ཎི་དུང་ཕྱུར་བསགས་སངས་རྒྱས་ཅིག་མཇལ་ཁ་ཞུ་ཡས། འདི་མཉམ་པོ་ལ་ད་ལྟ་ང་ཤ་དེ་ང་རང་ད་སྣ་རྐྱེན་སྤང་རྒྱུ་མེད། ད་བཞག་བཞག་ཡིན། སོ་སོ་ད་འཚོ་བ་ཅིག་སླེབས་བྱས་སོ་སོ་ལ་རྨ་ཅིག་བཟོས་ཏེ་དེ་གི་འཚོ་བ་སླེབས་ནས་ངས་རྨ་ཤ་དེ་བཞག་ཡང་སྣ་རྐྱེན་འདི་འདི་འདྲ་བྱེད་མེད་རང་ད་ག་བཞག་བཞག་ཡིན། ཨ་ནི་གཉིས་པ་དེ་ལ་ད་ང་ཚོ་ད་ལྟ་ས་ག་ཟླ་བ་ལ་ད་མི་དུང་ཕྱུར་འབུམ་འགྱུར་གྱི་དུས་ཟླ་བ་སོང་ཙང་ང་ཚོ་ད་ག་བྱ་བ་ག་རེ་བྱས་ནས་ཁ་ཚིག་གནས་ཚུལ་ཙམ་མི་ལ་མ་ཕོག་པ་ཅིག་དང་སེམས་པ་བཟང་པོ་བྱེད་ཐུབ་པ་ཅིག་དང་ཅིག་སོ་སོའི་འཇོན་པ་ལ་དཔག་པའི་སྐྱོ་བ་ཅིག་ལ་རོགས་པ་གང་བྱེད་ཐུབ་ཐུབ་ཆེ་ཆུང་ལ་དཔག་པའི་དེ་ཐབས་ཤེས་བྱེད་ཀྱི་ཡོད་ལགས། ལགས་ང་ཚོ་མོན་གྷོ་ནས་ཡིན། ང་ཚོ་ཚང་མ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་བ་ཡོང་ཡིན། ཨ་ནི་ས་ག་ཟླ་བ་དང་བསྟུན་ནས་ཨ་ནི་ས་ག་ཟླ་བ་ལ་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་ཡག་པོ་ཞུ་གནང་སོང་། ད་སེམས་བཟང་པོ་དང་ག་རེ་ན་ད་སེམས་པ་འགྱུར་བ་དེའི་ཆེད་དུ་དཔེ་ཡག་པོ་གནང་སོང་། ང་ཚོ་མཇལ་ཁ་དཔེ་ཡག་པོ་རག་སོང་། ད་ས་ག་ཟླ་བའི་དུས་ཆེན་འདིའི་ཉིན་མོ་དེ་ལ་ར་ཨ་ནི་ད་སྤྱིར་བཏང་ང་རང་འགྲོ་ཆ་མཚོན་པ་ཡིན་ད་ག་རེ་བྱེད་ཀྱི་ཡོད་ལབ་ན་ཨ་ནི་དེའི་གཙུག་ལག་ཁང་ལ་ཅིག་མ་ཎི་དུང་ཕྱུར་བསགས་ཡས་ཅིག་བྱས་ར་ཨ་ནི་གཙུག་ལག་ཁང་ནང་ལོགས་ལ་སྐོར་ར་འགྲོ་ཡས་ཨ་ནི་དེའི་བར་ཐག་དེ་ལ་ཨ་ནི་མཉམ་དུ་ལ་ངེད་ཀྱི་ཧབ་ཏ་གཅིག་གི་རིང་ལ་ཨ་ནི་ཤ་སྤངས་ཡིན་ར། ད་གཙོ་བོ་འོ་དེ་གཅིག་པོ་ཡིན། ད་ང་ཡི་ལོ་མང་པོ་ཅིག་ཨ་ནི་ཡ་ས་ག་ཟླ་བ་གི་བཏང་ཡ་གི་དེ་གོ་སྐབས་ཅིག་རག་མ་སོང་། ད་ད་ལོ་ཡང་ང་ཚུར་སླེབས་པ་དང་ང་ཚོ་ནང་མི་མཉམ་དུ་ལ་ཆ་ཚང་ཅིག་མཉམ་དུ་ལ་ཡ་ས་ག་ཟླ་བ་དེ་ཨ་ནི་དུ་མཆོད་མཇལ་བྱེད་ཡ་ད་དེ་འདྲ་གི་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་སོང་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ནང་མི་གསུམ་གི་ག་རེ་ད་ས་ག་ཟླ་བ་ལ་ཡ་དམིགས་བསལ་གི་ག་རེ་ཡིན་ལབ་ན་ཞེ་པོ་ཞེ་པོ་དེ་བྱེད་ཐུབ་མི་འདུག་སྟེ་ད་ཤ་མ་ཟ་ཡ་དང་། ཅེས་མི་ལ་ཡ་སྦྱིན་པ་བཏང་ཡ་དང་། ད་སྐྱག་རྫུན་བཤད་ཡ་དེ་ཉུང་ཉུང་བཤད་ཀྱི་ཡོད་པ་ན་ཉུང་དུ་བཏང་ཡ་དང་། ཨ་ནི་བྱམས་སྙིང་རྗེ་སྐུ་མདུན་གྱིས་གསུང་གི་ཡོད་རེད། ད་བྱམས་སྙིང་རྗེ་ཞེས་ཨ་ནི་རང་གཞན་རང་རྒྱལ་དེ་ཨ་ནི་ཏོག་ཙམ་ཉུང་དུ་བཏང་ཡ་དང་དེ་འདྲ་གི་འབད་རྩོལ་མང་པོ་ཞིག་འདུག་སེ་བྱེད་ཀྱི་ཡོད་ལ། གཞན་ཡང་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་བསྐྱེད་ཀྱི་ཆོས་འབྲེལ་མཛད་པའི་སྐབས་ལ་ཡ། སེམས་པ་བཟང་པོ་བྱེད་དགོས་པ་དང་ལྷག་པར་དུ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་གལ་ཆེ་བའི་སྐོར་བཀའ་སློབ་ཕེབས་སོང་ལ། ཨ་ནི་ལྷག་པར་དུ་ས་ག་ཟླ་བའི་ཨ་ནི་ཚེས་པ་15་ཉིན་མོ་དེ་ལ་ཡ་ཨ་ནི་དགེ་བ་ལས་བྱས་པ་ཡིན་ན་དགེ་བ་འབུམ་ལ་ཡ་འགྱུར་གྱི་ཡོད་པ་བཤད་སྲོལ་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལྷ་མོ་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་གི་གཞུང་ཚབ་པ་ཆེན་མོ་སྐུ་ཞབས་ར་ཤད་ཧུ་སན་ལགས་ཀྱིས། རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ཁུལ་དུ་ཆོས་ཕྱོགས་ཀྱི་རྩ་ཆེའི་ལྟེ་གནས་ཁག་གཏོར་བཤིག་བཏང་བ་གཙོས། རྒྱ་ནག་ཁྱོན་ཡོངས་སུ་ཆོས་ཕྱོགས་ཀྱི་ངོ་བོ་རྒྱ་སྒྱུར་བྱེད་པའི་སྲིད་བྱུས་ཐད་བློ་འཚབ་ཆེན་པོ་ཡོད་པ་གསལ་སྟོན་གནང་འདུག་ར་ཤད་ཧུ་སན་ལགས་ནི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་གཞུང་ཚབ་པ་ཆེན་མོ་ཡིན་ཞིང་། ལས་དོན་གྱི་ཐད་ནས་ཁོང་གིས་ཆོས་དད་རང་དབང་སྲུང་སྐྱོབ་དང་འབྲེལ་བའི་སྲིད་བྱུས་ཐད་ཨ་མི་རི་ཀའི་སྲིད་འཛིན་མཆོག་དང་དེ་བཞིན་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་རྣམ་པ་གཉིས་ལ་སློབ་སྟོན་ཕུལ་བའི་ཐུགས་འགན་གཙོ་བོར་བཞེས་ཀྱི་ཡོད་པ་རེད། ཕྱི་ཚེས་6་ཉིན་གཞུང་ཚབ་པ་ར་ཤད་ཧུ་སན་ལགས་ཀྱིས་ཊུའི་ཊར་དྲ་ཚིགས་བརྒྱུད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཡུན་ནན་ཞིང་ཆེན་དུ་ཡོད་པའི་ཧུའེ་ཁ་ཆེ་མི་རིགས་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་ལྷ་ཁང་ཁག་ཅིག་ཁ་ཆེའི་ཆོས་ལུགས་ཀྱི་རྣམ་པ་མེད་པ་བཟོས་པ་གཙོས། ཆོས་ལུགས་ཀྱི་རྣམ་པ་རྒྱ་སྒྱུར་གྱི་བྱ་བ་མུ་མཐུད་སྤེལ་བཞིན་པའི་གནས་ཚུལ་ལ་བློ་འཚབ་དཔག་མེད་ཡོད་ཅེས་གསུངས་འདུག་གཞུང་ཚབ་པ་ཆེན་མོ་ར་ཤད་ཧུ་སན་ལགས་ཀྱིས། རྒྱ་ནག་གཞུང་གིས་ཆོས་ལུགས་ཀྱི་རྣམ་པ་རྒྱ་སྒྱུར་གྱི་སྲིད་བྱུས་བཟུང་བཞིན་པ་དེ་ནི། རྒྱ་ནག་ནང་ཆོས་དད་རང་མོས་དང་སྨྲ་བརྗོད་རང་དབང་ལ་དྲག་གནོན་མུ་མཐུད་བྱེད་པའི་དཔེ་མཚོན་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ཁུལ་དུ་ཡང་དགོན་སྡེ་དང་རྩ་ཆེའི་ཆོས་ཕྱོགས་ཀྱི་བསྟི་གནས་ཁག་གཏོར་བཤིག་བཏང་བ་སོགས། ཆོས་ཕྱོགས་ཀྱི་བྱེད་སྒོ་དང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་རྩ་མེད་བཟོ་ཐབས་བྱེད་པའི་གནས་ཚུལ་འབྱུང་བཞིན་ཡོད་པར། ང་ཚོས་རྒྱ་ནག་གཞུང་ལ་དེ་འདྲའི་ཆོས་དད་རང་དབང་ལ་རྡོག་རོལ་གཏོང་མཚམས་འཇོག་དགོས་པའི་གནོན་ཤུགས་མུ་མཐུད་སྤྲོད་རྒྱུ་ཡིན་ཞེས་གསུངས་འདུག The Victims of Communism Memorial Foundation ཞེས་དམར་པོའི་རིང་ལུགས་འོག་གདུག་རྩུབ་མྱངས་པ་པོའི་དྲན་རྟེན་ཐེབས་རྩ་ཁང་གིས་བོད་པའི་རྩོམ་སྒྲིག་པ་དང་ཕྱི་འབྲེལ་མི་སྣ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་སུ། Truman Reagan རང་དབང་གི་གཟེངས་རྟགས་གནང་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ས་གནས་ནས་སྙན་སྒྲོན་གནང་གི་རེད། In congratulating Bhuchung Tsering, please come to the podium. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་DC ནང་རྟེན་གཞི་བྱས་པའི་དམངས་གཙོ་རིང་ལུགས་ཀྱི་གནོད་འཚེ་ཕོག་ཡུལ་གྱི་དྲན་རྟེན་ཚོགས་པའི་ངོས་ནས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནང་ལོ་བཅུ་ཕྲག་གཉིས་ལ་ཕྱག་ལས་གནང་དང་གནང་མུས་ཡིན་པ་བུ་ཆུང་ཚེ་རིང་ལགས་ལ་Truman Reagan གཟེངས་རྟགས་ཞེས་པ་འདི་ཕུལ་གནང་སོང་། We thank you, Bhuchung Tsering, for your indomitable དམར་ཤོག་རིང་ལུགས་ཀྱི་གནོད་འཚེ་ཕོག་ཡུལ་དྲན་རྟེན་ཚོགས་པ་དེ་ཡིས། ལོ་ལྟར་རང་དབང་གི་རྒྱལ་ཁ་སྲུང་བརྩི་དང་འཛམ་གླིང་དམར་ཤོག་རིང་ལུགས་ནས་ཐར་ཐབས་སླད་དུས་དྲན་གོ་སྒྲིག་ཞུ་གི་ཡོད་པ་དང་། དེ་བཞིན་ཞི་བདེ་དང་རང་དབང་ཆེད་བློས་གཏོང་རྒྱ་ཆེ་གནང་མཁན་གང་ཟག་སོ་སོར་Truman Reagan Medal of Freedom ཞེས་པའི་གཟེངས་རྟགས་དེ་འབུལ་སྲོལ་ཡོད་པ་རེད་འདུག། ང་སྒེར་གྱི་གནད་དོན་གང་ཙམ་ངོས་འཛིན་བྱས་པ་ཅིག་མ་རེད་བསམ་གྱི་ཡོད། ཡིན་དུས་དེ་བོད་སྤྱི་པའི་ད་ལྟའི་འཐབ་རྩོད་འདི་ལ་ད་ལྟའི་ཆ་ལ་འཛམ་བུ་རྒྱལ་ཁབ་ནང་ལ་ཡང་ཅིག་དོ་སྣང་ཕྲ་ལ་ཕྲན་བུ་ཐོབ་པ་ཡོང་ཡས་ཀྱི་གོ་སྐབས་ཅིག་ཆགས་བསྡད་ཡོད་དུས། ད་ད་རེས་དེ་བརྒྱུད་བྱས་ང་ཚོ་དེ་མཛད་སྒོ་དེ་ལ་དཔེར་ན་ཤར་ཡུ་རོབ་ལུང་པ་མང་པོ་དེ་སྔ་དམར་ཤོག་འོག་ལ་ཡིན་པ་དང་། ད་ལྟ་དམར་ཤོག་འོག་ལ་མུ་ཡིན་པའི་ཁོང་ཚོའི་སྐུ་ཚབ་དེ་འདྲ་ལྟ་བུ་ཕེབས་ཡོད་རེད། ད་ཁོང་རྣམ་པ་ཚོས་ཀྱི་བོད་ཀྱི་གནད་དོན་དེ་ལ་དོ་སྣང་ཅིག་སླེབས་ཐུབ་ཡས་ཀྱི་ཅིག་རེ་བ་ཅིག་དང་གོ་སྐབས་ཅིག་ཡོད་རེད། ད་ལྟ་ང་ཚོ་དེ་ཡོད་པའི་སྐབས་ཀྱི་ཁོང་ཚོ་སྐུ་ཚབ་འགའ་ཤས་མཉམ་དུ་ད་བོད་ཀྱི་གནད་དོན་ཐོག་ལ་ད་འགྲེམས་སྟོན་ལ་སོགས་པ་བརྒྱུད་ནས་ཡང་ཐོས་པ་ག་འདྲ་བྱས་ཡོད་མེད་བཀའ་བསྡུར་འདི་འདྲ་གནང་ཡ་བྱུང་གི་ཡོད། དེ་ཡང་ཚོགས་པ་དེའི་ངོས་ནས་བུ་ཆུང་ཚེ་རིང་ལགས་ལ་གཟེངས་རྟགས་དེ་གནང་དགོས་པའི་རྒྱུ་མཚན་ནི། ཁོང་གིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མཚོན་པར་བྱེད་མཁན་གྱི་གང་ཟག་ཅིག་དང་། རྒྱ་ནག་དམར་ཤོག་གཞུང་གི་དྲག་གནོན་ལ་འགོག་རྒོལ་བྱེད་མཁན་ཞིག་ཏུ་ངོས་འཛིན་དང་འབྲེལ། ཁོང་གིས་ད་བར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཉན་ཞིབ་ལས་རིམ་མང་དག་ཅིག་གི་ནང་མཉམ་ཞུགས་གནང་ཡོད་པ་དང་། ལྷག་པར་དུ་གཙུག་ལག་སློབ་གཉེར་ཁང་དང་ཉམས་ཞིབ་ཁང་འདྲ་མིན་ཐོག་བོད་ཀྱི་གནད་དོན་ཐད་གསུང་བཤད་གནང་མྱོང་ཡོད་པ་མ་ཟད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་ཚན་པའི་ཐུགས་འགན་བཞེས་པའི་ཁྲོད། རྒྱ་ནག་གིས་བོད་མིར་དྲག་གནོན་དང་མི་རིགས་དབྱེ་འབྱེད། དེ་བཞིན་བོད་ཀྱི་ཁོར་ཡུག་རྩ་གཏོར་སོགས་ཀྱི་གནད་དོན་ལ་ཁ་ཞེ་གཉིས་མེད་ཀྱིས་བདེན་པར་ར་འཕྲོད་གནང་མཁན་ཞིག་ལ་འགྲེལ་བརྗོད་གནང་འདུག། Is Tibet lost forever? No. ཡང་བུ་ཆུང་ཚེ་རིང་ལགས་ཀྱིས་བོད་མིའི་ཞི་བའི་འཐབ་རྩོད་འདི་བཞིན་མྱུར་དུ་སེལ་ཐུབ་པའི་རེ་བ་གཟིགས་ཀྱི་ཡོད་པ་གསུངས་གནང་སོང་། ད་གཟེངས་རྟགས་འདིས་རྐྱེན་པས། ང་ཚོ་བོད་ནང་ལ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་བོད་མི་ཚོས་ཞི་བའི་འཐབ་རྩོད་བྱས་པ་བཞིན། བོད་མི་ཁོང་ཚོས་ཀྱི་ང་ཚོའི་འཐབ་རྩོད་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཅིག་རམ་འདེགས་ཞུ་མཁན་ཡོད་པ་དང་། དེས་རྐྱེན་པས་བོད་མིའི་འཐབ་རྩོད་འདི་ལ་ཅིག་སེལ་ཐུབ་ཡག་གི་རེ་བ་ཅིག་ཡོད་པ་དེ་ད་རིང་འདི་ནས་ཅིག་ཡོང་ཐུབ། དེ་ཡིན་ནའི་ཁོང་རྣམ་པ་ཚོ་ཅིག་ཐུགས་ལ་བཞག་གནང་བྱས། སྐུ་མདུན་གྱི་ལོ་ལྟར་རེ་བཞིན་བཀའ་གནང་བ་ནང་བཞིན་སེམས་ཤུགས་མ་ཆག་པ་བྱས་ཅིག་མཐའ་མ་བདེན་པའི་མཐའ་དེ་མྱུར་དུ་གསལ་ཡ་ཡོད་པ་ཅིག་ཁོང་རྣམ་པ་ཚོ་ཐུགས་ལ་ཅིག་བཞག་གནང་རོགས་ཞེས་འབོད་སྐུལ་ཞུ་ཡ་ཡིན། དེ་ཡང་སྐབས་དེར་ཚོགས་པ་དེ་ཡི་ངོས་ནས་ཨ་རི་རྒྱལ་ཡོངས་མེ་ཏོག་གི་ཞག་འཁོར་མགྲོན་འབུལ་ཐེངས་16པའི་ཐོག་བུ་ཆུང་ཚེ་རིང་ལགས་ལ་གཟེངས་རྟགས་དེ་ཕུལ་གནང་ཡོད་པ་དང་། མཛད་སྒོ་དེ་ཡི་ཐོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་DC ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་གཞུང་ཚབ་ཁག་གིས་གཙོས་ཚོགས་སྡེ་འདྲ་མིན་ལྷན་འཛོམས་ཀྱིས་དམར་ཤོག་རིང་ལུགས་ཀྱི་གནོད་འཚེ་ཕོག་ཡུལ་མི་མང་ས་ཡ་100ལྷག་ཡོད་པ་རྣམས་ལ་རྗེས་དྲན་ཡང་གནང་ཡོད་པ་རེད། འདི་ག་རྟེན་གཞི་བྱས་པའི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁང་གི་འཐུས་མི་རྣམས་ཡང་ལྷན་ཞུགས་གནང་འདུག། གཞི་རྩའི་གཟེངས་རྟགས་དེ་དེ་སྔ་ཧོང་ཀོང་ནང་གི་Apple Daily གསར་ཤོག་གི་སྦྱིན་བདག་དམངས་གཙོ་དོན་གཉེར་བ་ཇི་མི་ལའེ་དང་། རྒྱ་རིགས་དམངས་གཙོ་དོན་གཉེར་བ་ཆེན་གོང་ཆེན། ཡང་ཨ་རི་རྒྱལ་ས་རྟེན་གཞི་བྱས་པའི་རྒྱལ་ཡོངས་མང་གཙོ་གོང་འཕེལ་བསྟི་གནས་ཁང་སོགས་འཛམ་གླིང་དམར་ཤོག་རིང་ལུགས་ལ་གདོང་ལེན་གནང་མཁན་གྱི་གང་ཟག་དང་ཚོགས་པ་ཁག་ཅིག་ལ་ཕྱི་ལོ་1999ནས་ཕུལ་སྲོལ་ཡོད་པ་རེད་འདུག། དེ་ཡང་བུ་ཆུང་ཚེ་རིང་ལགས་ནི་ད་རེས་གཟེངས་རྟགས་དེ་བཞེས་གནང་མཁན་བོད་རིགས་ཐོག་མ་དེ་ཆགས་ཀྱི་འདུག། ས་གནས་ནས་པར་པ་ནོར་བདེ་ལགས་མཉམ་དུ་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། ཕྱི་ཟླ་དྲུག་པའི་ཚེས་7ནས་ཚེས་9བར་ཉིན་གྲངས་གསུམ་གྱི་རིང་རྒྱ་ནག་རྒྱལ་ཡོངས་སུ་ཕྱི་ལོ་2023ལོའི་རྒྱ་ནག་གི་མཐོ་རིམ་སློབ་གྲྭ་ཁག་ཏུ་འཛུལ་ཞུགས་ཀྱི་གཅིག་གྱུར་ཡིག་རྒྱུགས་ཞེས་པ་སྤྲོད་འགོ་བཙུགས་ཡོད་པ་དང་། བོད་རང་སྐྱོང་ལྗོངས་ཟེར་བ་དང་བོད་མི་གནས་ཡུལ་ཞིང་ཆེན་བཞི་ཡི་འོག་ཏུ་ཡོད་པའི་བོད་རིགས་སློབ་ཕྲུག་ཁྲི་གཉིས་ལྷག་རྒྱ་ནག་གི་སློབ་ཆེན་ཁག་ཏུ་འཛུལ་ཞུགས་ཆེད་ཡིག་རྒྱུགས་དེར་ཞུགས་ཡོད་པ་རེད། འབྲེལ་ཡོད་གནས་ཚུལ་མཁོ་སྤྲོད་པས་མཚོ་སྔོན་དང་མགོ་ལོག་དཀར་མཛེས་ཕྱོགས་སུ་ཕྱི་ལོ་2022ལོ་ནས་བཟུང་རྒྱ་ཡིག་གཙོ་བཟུང་གི་སློབ་གསོ་ཐབས་ལམ་གཉིས་པ་ཞེས་པ་ལག་བསྟར་བྱས་ཡོད་པ་བཞིན། འདི་ལོ་ནས་སློབ་གྲྭ་ཁག་ཏུ་མཐོ་རིམ་སློབ་གྲྭར་འཛུལ་ཞུགས་ཀྱི་ཡིག་རྒྱུགས་ཚང་མ་རྒྱ་ཡིག་ཏུ་བསྒྱུར་ཡོད་པས། རྒྱ་ནག་གི་མཐོ་སློབ་འཚང་རྒྱུགས་ཁྲོད་བོད་རིགས་སློབ་མ་ཚོས་རྒྱ་ཡིག་གི་ཡིག་རྒྱུགས་གཏོང་དགོས་པ་མང་དུ་ཕྱིན་ཡོད་པ་འགྲེལ་བརྗོད་གནང་བྱུང་ལ། མགོ་ལོག་ཁུལ་དུ་སློབ་མ་ཚོར་རྒྱ་ཡིག་གི་གནས་ཚད་ལོན་གྱི་མེད་པས་རྒྱ་རིགས་སློབ་མ་དང་སྐར་ཆ་སྙོམས་པ་ལོན་མི་ཐུབ་པས་སློབ་མ་ཚོའི་རྒྱུགས་འབྲས་ལ་གྱོང་གུན་ཆེན་པོ་ཕོག་ཡོད་ཅིང་། མཐོ་རིམ་སློབ་ཆེན་ཡག་པོ་ནང་མི་ཚུད་པའི་དཀའ་ངལ་འཕྲད་ཀྱི་ཡོད་པ་འགྲེལ་བརྗོད་གནང་གི་འདུག་ཡང་འབྲེལ་ཡོད་གཞན་ཞིག་གིས་བརྗོད་ན། མཚོ་སྔོན་འབའ་རྫོང་དང་ཁུལ་དེར་མཐོ་སློབ་འཚང་རྒྱུགས་ཁྲོད་ཞུགས་མཁན་བོད་པའི་སློབ་མ་600་ལྷག་ཡོད་པ་དེའི་ཁྲོད་ནས་རྩིས་རིག་དང་རྫས་འགྱུར་རིག་གནས་བཅས་སོགས་རྒྱ་ཡིག་ནང་དུ་གཏོང་གི་ཡོད་པ་འགྲེལ་བརྗོད་གནང་བྱུང་ལ། འདི་ལོ་མཐོ་སློབ་འཚང་རྒྱུགས་ནང་བོད་རིགས་ས་ཁུལ་ནས་རྒྱ་ཡིག་གི་ཡིག་རྒྱུགས་གཏོང་མཁན་སློབ་མ་མང་ཤོས་ལྷ་ས་གྲོང་ཁྱེར་དང་དཀར་མཛེས། མཚོ་སྔོན་མགོ་ལོག་སོགས་ཡིན་པ་ཤེས་རྟོགས་བྱུང་། བོད་མིའི་སྒྲིག་འཛུགས་ཀྱི་གཞིས་ཆགས་སྲ་བརྟན་དང་འབྲེལ་བའི་གཞིས་ཆགས་ཟླ་སྒྲིལ་དང་གནས་སྤོའི་ལས་གཞིའི་ཐོག་མང་ཚོགས་ནས་མཉམ་རུབ་གནང་གལ་ཆེ་བའི་གཞེན་སྐུལ་གནང་བཞིན་ཡོད་པ་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ལམ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་བྱེས་འབྱོར་བོད་མིའི་སྡོད་ཁང་40་གསར་རྒྱག་ལེགས་གྲུབ་ཟིན་པའི་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་། ནང་སྲིད་ཟུང་དྲུང་བསྟན་འཛིན་ཀུན་བཟང་ལགས་དང་དེ་བཞིན་སྦེང་ལོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་བཅས་མཉམ་ཞུགས་ཀྱིས་སྡོད་ཁང་དེ་དབུ་འབྱེད་གནང་ཞིང་། དེ་སྔོན་བཀའ་ཤག་སྐབས་14་པ་དང་15འི་སྐབས་བྱེས་འབྱོར་བོད་མིའི་སྡོད་ཁང་མ་ཐོབ་པ་རྣམས་ལ་བལ་ཡུལ་དང་མ་ན་ལི། དེ་བཞིན་ལྡེ་ར་ལྡུན་དང་སྦེལ་ཀོབ་བཅས་ས་གནས་ཁག་བཞིའི་ནང་བོད་མི་རྣམས་ལ་སྡོད་ཁང་གི་མཐུན་འགྱུར་གནང་ཡོད་པ་ལྟར། ད་ལན་ནང་སྲིད་དྲུང་ཆེ་མཆོག་གིས་སྡོད་ཁང་དབུ་འབྱེད་གནང་བ་དང་བསྟུན་ནས། ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་འཚམས་གཟིགས་ཕེབས་སྐབས། བཀའ་ཤག་སྐབས་16་པ་འདིའི་སྐབས་གཞིས་སྤོས་ཀྱི་ལས་གཞི་ཟེར་བ་བོད་མི་རྣམས་མཉམ་རུབ་ཏུ་གནས་ཐབས་སུ་གཞི་རྒྱ་ཆེ་བའི་ལས་གཞི་སྤེལ་རྒྱུ་ཡིན་པ་དེའི་ནང་མི་མང་ཚོས་ལས་གཞི་དེའི་ཆེད་གཞུང་ལ་ས་ཆ་འབུལ་རྒྱུའི་སྐུལ་འདེབས་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ནས་མི་མང་གི་གྲངས་ཐོ་བསྡུ་རུབ་གནང་རྒྱུའི་ལས་འཆར་གྱི་ནང་མཉམ་རུབ་དགོས་པ་སོགས་ཀྱི་འབོད་སྐུལ་གནང་བཞིན་པ་རེད་འདུག། དེ་ག་ནང་བཞིན་ད་ཀེམ་གྱི་མི་མང་དེ་ཚོ་ཐུག་བྱས་ནས་དོན་ཚན་གཉིས་ཀྱི་སྒང་ལ་ང་ཚོ་ད་ལྟའི་ཨ་ནི་གཞིས་སྤོའི་ལས་གཞི་འདི་ལ་ཕན་པའི་ས་ཆ་ཨ་ནི་གནང་མཁན་ཡོད་ན་ས་གནས་འགོ་འཛིན་གྱི་བརྒྱུད་ནས་ཡར་གནང་རོགས་གནང་ཟེར་བྱས་བྱས་འབོད་སྐུལ་ཞུ་ཡ་གཅིག་དང་། ཡང་ད་ཡོང་རྒྱུ་གི་དུས་ཚོད་གཅིག་གི་ནང་ལོགས་ལ་ཨ་ནི་ཤེས་ནང་འཕྲོད་གསུམ་ཆོས་རིག་ང་ཚོ་གཞིས་ཀྱི་དགོས་མཁོ་ལ་དཔག་པའི་household listings བྱས་བྱས་ནས་ཨ་ནི་དགོས་མཁོ་གི་ཨ་ནི་མི་ག་ཚོད་འདུག་ཨ་ནི་མཐུན་རྐྱེན་ག་རེ་འདུག་འདིའི་ནང་ལ་དཀའ་ངལ་ག་རེ་འདུག་ལྟ་ཡ་གི་ཚིག་ཐོ་རྒྱབ་ཡ་དང་ཐོ་བསྡུ་ཡ་ཅིག་ཡོད་རེད། ལས་གཞི་ད་འདི་འགོ་བཙུགས་ཚར་བ་རེད། གཞན་ཡང་ནང་སྲིད་དྲུང་ཆེ་མཆོག་ནས་གཞིས་ཆགས་ཀྱི་སྡེ་ཚན་ཁག་སོ་སོའི་གནས་སྟངས་རྒྱུས་ལོན་གནང་བ་དང་། གཞིས་ཆགས་ཀྱི་གནད་ཡོད་མི་སྣ་རྣམས་དང་ལྷན་དུ་བཞུགས་མོལ་ཚོགས་འདུའི་སྐབས། གནད་ཡོད་མི་སྣ་ཚོས་སྤྱི་ཚོགས་ནང་འགན་འཁུར་བཞེས་ཕྱོགས་དང་ལྷག་པར་དུ། སྤྱི་ཚོགས་ནང་ཞི་བདེ་ལྷིང་འཇགས་དགོས་རྒྱུ་སོགས་ཀྱི་གཞེན་སྐུལ་གནང་ཞིང་། ད་ལན་ནང་སྲིད་དྲུང་ཆེ་མཆོག་ལྷོ་ཕྱོགས་ཁུལ་དུ་འཚམས་གཟིགས་ཕེབས་སྐབས། སྔོན་མ་དང་མི་འདྲ་བར་གཞིས་ཆགས་ཁག་གི་མི་མང་ཚོའི་འཚོ་བ་དང་། སྤྱི་ཚོགས་ཀྱི་གནས་སྟངས་ཡར་རྒྱས་ཕྱིན་ཡོད་སྐོར་གསུངས་གནང་བྱུང་། རྩ་བའི་བྱས་ན་ད་སྔོན་མ་གི་བསྡུར་ན་ནི། ཡར་རྒྱས་ནི་ཆེན་པོ་ཞེ་པོ་ཕྱིན་ཤག་ད་ཡར་རྒྱས་ལབ་དགོས་རེད་པ། ཁང་པ་གསར་པ་མང་པོ་བརྒྱབ་ཤག་ས་ཁྲ་དེ་ཚོ་ཡག་པོ་ཞེ་པོ་འདུག་དེ་ཚོ་ད་ཡར་རྒྱས་ཀྱི་རྣམ་པ་ཅིག་རེད་པ། ཨ་ནི་སྤྱི་ཚོགས་ཀྱི་མིའི་གི་ད་ང་རང་ཚོ་ཚོགས་འདུ་འཛོམས་ཡོང་དུས་ནི་མིའི་གི་མདོག་ཁོ་རང་ཡག་ཏུ་ཕྱིན་འདུག་བ། སྔོན་མའི་གི་རྩིས་བྱས་ན་དེ་ཚོ་ལ་ལྟ་ན་འཚོ་བའི་གི་གནས་སྟངས་དང་སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་ནི་ཡར་རྒྱས་ཡག་པོ་ག་ལ་གང་འཚམ་ཕྱིན་ཤག། དེ་བཞིན་ཡང་ཁོང་གིས་གསུངས་དོན་ལ་མི་མང་ནས་བདེ་སྡུག་འདྲ་མིན་ཞུ་གཏུག་གནང་བའི་ནང་ལོགས་ནས་ས་ཞིང་འདེབས་ལས་གནང་ཕྱོགས་དང་འབྲེལ་བའི་ས་ཁང་སྒྲིག་གཞི་ལག་བསྟར་གནང་གལ་ཆེ་བ་མ་ཟད། ད་དུང་རྒྱ་གར་ལ་ས་ཞིང་བོགས་མ་བཏང་བ་དེ་དཀའ་ངལ་འདྲ་མིན་འཕྲད་བཞིན་ཡོད་པའི་ཞུ་གཏུག་གནང་གི་ཡོད་པ་གསུངས་གནང་བྱུང་བ་དང་ཕྱོགས་མཚུངས། སྦེལ་ཀོབ་བདེ་སྐྱིད་སླར་གསོའི་སྤྱི་ཚབ་རྟ་མགྲིན་རྡོ་རྗེ་ལགས་ཀྱིས་ཀྱང་དེ་ལྟར་དགོངས་ཚུལ་ཞུ་གཏུག་གནང་ཡོད་པ་གསུངས་གནང་བྱུང་། ང་ཚོ་ཞིང་ཁ་བོགས་མ་བཏང་ཡ་འབྱོར་བ་འདི་ཨ་ནི་བོགས་མ་བཏང་བ་ཡིན་ན་རྒྱ་གར་ལ་མང་པོ་ཞིག་བཏང་གི་ཡོད་རེད། ཁོ་རང་ཚོ་གིས་བཏང་དུས་ག་ནས་ལོ་མང་པོ་ཞིག་བཏང་ཚར་དུས་ག་ནས་རྒྱ་གར་གྱིས་ཉར་བྱས་ཚུར་སློག་རོགས་མ་བྱེད་བྱས་ཨ་ནི་ཡར་ཀེས་བརྒྱབ་ཀེས་བརྒྱབ་བྱས་དུས་ཕོ་རེསི་བདག་པོ་བརྒྱབ་བྱས་ད་ལོ་མང་པོ་བྱས་ཕོ་རེསི་ཉར་བསྡད་ཡོད་རེད། ཚུར་སྤྲད་ཀྱི་ཡོད་མ་རེད་འདི། གཉིས་པ་དེ་ལ་ང་ཚོས་ད་རོགས་ཚོགས་དེ་འདྲ་མང་པོ་ཅིག་ང་ཚོ་གཞིས་ཆགས་ཁག་ལ་རོགས་པ་བྱེད་ཀྱི་ཡོད་རེད། འདི་ནི་ཡ། འདི་ག་ལ་ཨ་ནི་བ་ཕྱུགས་བཏང་མཁན་སོགས་པ་ཞིང་ཁ་སོགས་པ་དེ་རོགས་པ་བྱེད་ཀྱི་ཡོད་རེད། རོགས་པ་བྱེད་པ་ནང་བཞིན་གྱི་ཨ་ནི་མི་ཚང་གཅིག་གཉིས་ལ་རོགས་པ་བྱེད་མ་བདེ་བ་བྱས། ཨ་ནི་ཁོ་རང་བ་ཕྱུགས་བཏང་མཁན་མང་པོ་ཡོད་རེད། ཚང་མ་ལ་གཅིག་རོགས་ཚོགས་དེ་གི་རོགས་པ་བྱས་ན་ཡག་པོ་འདུག་ཚང་མ་ལ་བགོ་བཤའ་བརྒྱབ་ནས་རོགས་པ་བྱས་ན་ཡག་པོ་འདུག་གསུངས་ཡིན་འདི། འདི་ཡ་ད་ལྟ་འདི་ཡ་ཞུས་པ་ཡིན་འདི། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་ཟུང་དྲུང་བསྟན་འཛིན་ཀུན་བཟང་ལགས་དང་། དེ་བཞིན་སྦེང་ལོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་བཅས་ཁོང་རྣམ་པ་གསུམ། མོན་གྷོ་འདོད་རྒུ་གླིང་གི་ནང་སྤྱི་ཟླ་5་པའི་ཚེས་30་ནས་དབུ་འཛུགས་ཀྱིས་གཞིས་ཁོངས་དེ་དང་། དེ་བཞིན་ཧུན་སུར་རབ་རྒྱས་གླིང་དང་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ནང་འཚམས་གཟིགས་ཁག་གྲུབ་སྟེ། སྤྱི་ཟླ་6་པའི་ཚེས་8་ཉིན་སྦེལ་ཀོབ་ནས་ཀོ་ལི་གྷལ་དུ་ཕེབས་ཐོན་གནང་སྟེ། གཞིས་ཁོངས་དེ་དང་དེ་ནས་རིམ་པས་སྦེང་ལོར་དང་དེ་རྗེས་བཞུགས་སྒར་དུ་ཕྱིར་ལོག་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ངོ་དེབ་སྤྱི་ཚོགས་དྲ་རྒྱའི་བདག་པོ་མཱག་ཛ་ཀར་བརག་གིས་མེ་ཊ་ཚོང་གཉེར་ཁང་གི་མི་སྣ་གྲགས་ཅན་ཚོས་བེད་སྤྱོད་བྱེད་བཞིན་པའི་ཊུའི་ཊར་དྲ་རྒྱའི་ཁ་གཏད་ཀྱི་དྲ་རྒྱ་འདོན་སྤེལ་བྱེད་རྒྱུའི་འཆར་གཞི་འཛིན་བཞིན་ཡོད་ཅིང་། མེ་ཊ་ཚོང་གཉེར་ཁང་གིས་སྤྱི་ཚོགས་དྲ་རྒྱ་བག་ཡོད་ལྡན་པའི་ངང་རྒྱུན་སྤྱོད་ཤུགས་ཆེ་གནང་མཁན་༧གོང་ས་ཏཱ་ལའི་བླ་མ་མཆོག་དང་ཨ་མི་རི་ཀའི་མི་སྣ་གྲགས་ཅན་ཨོ་པ་ར་ཝིན་ཧྥི་རི་བཅས་ལ་གྲགས་ཅན་མི་སྣར་དམིགས་ཀྱི་ཡོད་པ། The Verge ཞེས་པའི་འཕྲུལ་རིག་གནས་ཚུལ་དྲ་རྒྱའི་ཐོག་ཐོན་ཡོད་ཅིང་། མེ་ཊ་ཚོང་གཉེར་ཁང་གི་ཐོན་སྐྱེད་འགན་འཁུར་གཙོ་འཛིན་ཁྲི་སི་ཁོག་སི་ལགས་ཀྱིས་རེས་གཟའ་ཕུར་བུའི་ཉིན་ནང་ཁུལ་གྱི་ཚོགས་འདུའི་ཐོག་ལ། ངོ་དེབ་དང་ཨིན་སི་ཊ་གྷ་རམ་དྲ་རྒྱའི་བདག་པོ་ཁོང་གི་ངོས་ནས་ཊུའི་ཊར་གྱི་ཁ་གཏད་ཡིན་པ་བརྗོད་པ་ལུང་འདྲེན་བྱས་འདུག་ད་ལྟའི་ཆར་དྲ་རྒྱའི་ལས་འཆར་འདིར་Project92ཞེས་མིང་འདོགས་བྱས་ཡོད་པ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་མིའི་ཁྲོད་ལོ་མང་དཔྱ་ཁྲལ་འབུལ་ཆད་སོང་བ་དང་གསར་བཟོ་མ་ཐུབ་པ་རྣམས་ལ་བོད་ཀྱི་ཡུལ་མིའི་ལས་འགན་འཁྱེར་ཐུབ་པའི་ཆེད། བོད་མིའི་སྒྲིག་འཛུགས་ཀྱིས་ཕྱི་ཟླ་4པ་ནས་བཟུང་འབུལ་ཆད་དཔྱ་དངུལ་གྱི་བརྒྱ་ཆ་90ཆག་ཡང་གནང་སྟེ། ལོ་གཅིག་རིང་དུས་ཡུན་རྒྱས་བཅད་ཀྱི་གོ་སྐབས་བསྐྲུན་ཡོད་པ་ལྟར། ནེའུ་ཡོག་གྲོང་ཁྱེར་ནང་ནས་གནས་སྡོད་བྱེད་མཁན་བོད་མི་1400ལྷག་གིས་དམིགས་བསལ་གྱི་གོ་སྐབས་འདི་བརྒྱུད་ནས་དཔྱ་ཁྲལ་ཕུལ་ཡོད་པ། འབྲེལ་ཡོད་ནེའུ་ཡོག་དང་ནེའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་འཇིགས་མེད་སེང་གེ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གནས་ཚུལ་རྒྱས་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་རིའི་ནེའུ་ཡོག་གྲོང་ཁྱེར་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་དཔྱ་ཁྲལ་ལག་དེབ་ཀྱི་ལས་བྱེད་གཉིས་ཀྱིས། ཕྱི་ཟླ་4པའི་ཚེས་11ནས་དངོས་སུ་དཔྱ་ཁྲལ་ལག་དེབ་ཆག་ཡང་གི་ལས་ཀ་བྱེད་འགོ་བཙུགས་པ་ནས་བཟུང་། བདུན་ཕྲག་གཅིག་གི་རིང་ཉིན་གྲངས་གཉིས་རིང་ཕྱག་ལས་གནང་གི་ཡོད་པ་དང་། ནེའུ་ཡོག་གྲོང་ཁྱེར་ནང་གནས་སྡོད་བྱེད་མཁན་བོད་མི་གྲངས་1400ལྷག་གིས་དམིགས་བསལ་གྱི་གོ་སྐབས་འདི་བརྒྱུད་ནས་དཔྱ་ཁྲལ་ཕུལ་ཡོད་པའི་སྐོར་ལ། ལས་བྱེད་འཇིགས་མེད་སེང་གེ་ལགས་ཀྱིས་འགྲེལ་བརྗོད་གནང་སོང་། ད་དྲི་བ་ཕེབས་པ་ནང་བཞིན་གྱི་ཁ་སང་དཔལ་འབྱོར་ལས་ཁུངས་རེད། ད་ག་ནང་བཞིན་གྱི་ཨ་རིའི་སྐུ་ཚབ་དོན་གཅོད་ཁང་གིས་ཨ་ནི་ཁ་སང་ཡོངས་ཁྱབ་གསལ་བསྒྲགས་གནང་བའི་རྗེས་ལ་ཡ་4པའི་ཚེས་11ལ་ཡོངས་ཁྱབ་གསལ་བསྒྲགས་ཅིག་ཕེབས་པ་རེད། འདི་ཕེབས་པའི་རྗེས་ནས་ད་དཔྱ་ཁྲལ་མི་མང་ད་མང་པོ་ཅིག་དཔྱ་ཁྲལ་ཕུལ་ག་ཕེབས་ཡོད་རེད། ཡིན་ནའི་དེབ་གསར་བཟོ་གནང་མཁན་ལ་ཡ་དུས་ཡུན་ཟླ་བ་གཉིས་གནང་ཡོད་རེད། 4པའི་ཚེས་11ནས་བྱས་བྱས་5པའི་29བར་དུ་གནང་ཡོད་རེད། དེ་བཞིན་གྱི་དཔྱ་ཁྲལ་ཆག་ཡང་བཞེས་མཁན་ལ་ཡང་ལོ་གཅིག་གི་དུས་ཚོད་གནང་ཡོད་རེད། 4པའི་ཚེས་1ནས་ལོ་རྗེས་མའི་གི་3པའི་ཚེས་30བར་དུ་གནང་ཡོད་རེད། འདི་སྐབས་ལ་ཡང་ད་དུས་ཡུན་འདི་ནང་ལ་ཡང་མི་མང་མང་པོ་ཅིག་གིས་ད་དེ་ཡང་དཔྱ་ཁྲལ་ཕུལ་མཁན་རེད། དེ་ཡང་གསར་བཟོ་བཟོ་མཁན་མང་པོ་ཅིག་ཕེབས་ཡོད་རེད། ང་ཚོ་གཉིས་ཀྱི་དུས་ཚོད་འདི་གཟའ་མིག་དམར་དང་གཟའ་སྤེན་པ་དེ་ཆགས་བསྡད་ཡོད་རེད། སྤྱིར་བཏང་ང་གཉིས་ཉི་མ་ལྔ་ལས་ཀ་བྱེད་དགོས་རེད། ཉི་མ་གཉིས་དེའི་གུང་སེང་དེ་གཟའ་མིག་དམར་དང་གཟའ་སྤེན་པ་ཡིན་སྟབས་དུས་ཚོད་བྱུང་བ་རེད། གཟའ་མིག་དམར་ལ་ཡང་ཆུ་ཚོད་3པ་ནས་6པ་བྱས། གཟའ་སྤེན་པ་ལ་ཡང་10པ་ནས་དང་པོ་བྱེད་དགོས་རེད། ཡིན་པས་ནས་ད་མི་མང་མང་པོ་ཅིག་ཕེབས་པ་ཡིན་ནས་ང་ཚོ་ཡང་དུས་ཚོད་སྟོན་ཐུབ་པ་བྱས་བྱས་ཁོའི་ཉི་མ་ཡང་ང་ཚོ་ལས་ཀ་མེད་པ་སོང་ཙང་ཡང་དུས་ཚོད་ཕར་འགྱངས་བྱས་བྱས་ཡང་དམིགས་བསལ་གྱི་དུས་ཚོད་སྤྲད་ཐུབ་ཀྱི་ཡོད་ཞུ་ཡ་ཡིན། འདི་སྐབས་དེ་དུས་ང་ཚོ་ད་མི་མང་འཚང་ཁ་མང་པོ་ཞིག་བྱུང་སོང་ཞུ་ཡིན། ད་ཁ་སང་ཡོངས་ཁྱབ་གསལ་བསྒྲགས་ཕེབས་པ་ནས་རྗེས་ལ་ཡང་4པའི་ཚེས་11ནས་འགོ་བཙུགས་རེད་བ། ད་དེའི་ནང་ཁུལ་ནས་ད་དེ་དཔྱ་ཁྲལ་གྱི་དཔྱ་ཁྲལ་ཕུལ་མཁན་དེ་ད་མི་1400ཙམ་བྱུང་སོང་། ཡིན་པས་ནས་དཔྱ་ཁྲལ་ཕུལ་མཁན་ཚང་མ་གི་ཡང་དེ་ག་ཆག་ཡང་བཞེས་མཁན་ཅིག་མི་འདུག་ཁ་ཤས་ཀྱིས་ཡང་ཆག་ཡང་བཞེས་ཀྱི་མི་བཞེས་འདོད་མེད་པ་དེ་འདྲ་འདུག་ཁོ་རང་ཚོ་ཡང་དེ་ཆག་ཡང་ཞུ་གི་མེད་ཟེར་མཁན་འདུག་ཡང་ཁ་ཅིག་ཆག་ཡང་ཞུ་མཁན་བྱུང་སོང་བ། ཡིན་པས་ནས་ད་བསྡོམས་པའི་ཤུགས་ལ་ཡང་མི་1400གིས་དཔྱ་ཁྲལ་ཕུལ་གནང་སོང་། 4པའི་ཚེས་11ནས་གསལ་བསྒྲགས་ཡོངས་ཁྱབ་གསལ་བསྒྲགས་ཕེབས་པའི་རྗེས་ལ་ཡང་མི་ད་ལྟ་བར་དེ་རིང་བར་དུ་ལ་ཡང་མི་1004གིས་དཔྱ་ཁྲལ་ཕུལ་གནང་ཤག་འདི་ནང་ནས་ཡང་ཆག་ཡང་བཞེས་མཁན་དེ་མི་1020ལྷག་གིས་ད་ཆ། དཔྱ་དངུལ་ཆག་ཡང་གི་གསལ་བསྒྲགས་གནང་པའི་རྗེས་སུ་དཔྱ་དངུལ་འབུལ་མཁན་མང་པོ་འབྱུང་གི་ཡོད་པ་དང་། དེ་བཞིན་འགའ་ཤས་ཀྱིས་དམིགས་བསལ་གྱིས་ཆག་ཡང་གི་གོ་སྐབས་མི་བཞེས་པར། ལོ་རེའི་དཔྱ་དངུལ་ཆ་ཚང་འབུལ་མཁན་ཡང་འབྱུང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། ཡོད་རེད། གནང་གི་ཡོད་པས་ན་དེ་སྤྱི་ཟླ་5པའི་ནང་ཁུལ་ལ་ཡང་ཞིག་ཚར་བ་ཞིག་ཟེར་ཡོད་རེད་བ། དེའི་རིགས་དེ་ག་འདྲ་རེད་ཞུས་པས་ན། དཔྱ་ཁྲལ་ལག་དེབ་ཨང་གྲངས་བདུན་ཅན་མ་ཡིན་པ་ཅིག་རེད་བ། གང་ཚེ་ལག་དེབ་རྙིང་པ་ཉར་བསྡད་མཁན་དང་། ལོ་མང་དཔྱ་ཁྲལ་ཕུལ་མ་ཐུབ་པ་བྱས། འདི་ནས་ཡང་འགའ་ཤས་ཅིག་ཡང་དཔྱ་ཁྲལ་ལག་དེབ་གཏན་ནས་མེད་མཁན་ཅིག་ཡོད་རེད་བ། དེ་ཚོའི་རིགས་ལ་ཡང་ཨ་ནི་ཆག་ཡང་གི་གོ་སྐབས་ལེན་འདོད་ཡོད་པ་ཡིན་ན། ཨ་ནི་དེའི་ཁ་ས་ད་ལྟའི་གི་དེབ་གསར་བཟོ་གནང་མཁན་འདི་ཐོ་གཞུང་ཅིག་ཐོ་བསྐྱོན་པ་རེད། འདི་ནང་ལ་ཡང་མི་གྲངས་ད་341གིས་སྤྱི་ཟླ་5པའི་གོང་སྤྱི་ཟླ་5པའི་ཚེས་29གོང་ལ་ང་ཚོས་ཐོ་གཞུང་འདི་ཡང་ཕུལ་ཚར། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་དུ། དང་བླངས་བོད་མིའི་དཔྱ་དངུལ་ལག་དེབ་གསར་བཟོ་བྱེད་མཁན་གྱི་མི་གྲངས་300ཙམ་གྱིས་མིང་ཐོ་བསྡུ་རུབ་བྱས་ནས། ཕྱི་ཟླ་5པའི་ཚེས་29འི་གོང་ལ་དོན་གཅོད་བརྒྱུད་ནས་མཚན་ཐོ་ཕུལ་ཟིན་ཡོད་པ་དང་། མུ་མཐུད་ནས་དཔྱ་དངུལ་འབུལ་མཁན་མཚམས་མི་ཆད་པར་འབྱུང་བཞིན་ཡོད་པའི་སྐོར་གྱི་འགྲེལ་བརྗོད་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། གྲོ་མོ་དགེ་བཤེས་རིན་ཆེན་སྐུ་ཕྲེང་དང་པོ་སྐྱབས་རྗེ་ངག་དབང་སྐལ་བཟང་དཔལ་བཟང་པོ་མཆོག་གིས་ཕྱག་བཏབ་པའི་དགེ་ལྡན་ཐར་པ་ཆོས་གླིང་དགོན་པ་དེ་བཞིན་ཀ་བློན་སྦུག་ཁུལ་དུ་བོད་པའི་དགོན་པ་རྙིང་ཤོས་དེ་ཡིན་པ་དང་། དགོན་པ་དེའི་ནང་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་ཡིག་ཆ་དང་དངོས་རྫས་སྣེ་མང་ཡོད་པ་དེ་དག་དེང་སྐབས་འགྲེམས་སྟོན་གྱི་ངོ་བོར་བཤམས་ཡོད་པ་དེ་ཡིས། གནས་མཇལ་བ་དང་ལྟ་སྐོར་བ་ཚོར་བོད་ཀྱི་ལོ་རྒྱུས་ཤེས་རྟོགས་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འབྲས་ལྗོངས་ས་ཁུལ་གྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་གྱི་ནུབ་བྷང་གཱལ་མངའ་སྡེའི་རྫོང་ཁོངས་སུ་ཆགས་པའི་ཀ་ལོན་སྦུག་གྲོང་ཁྱེར་ནི་བོད་ལ་དུས་འགྱུར་མ་བྱུང་གོང་བོད་དང་རྒྱ་གར་བར་ཚོང་ལས་གཉེར་ཡུལ་གྱི་བསྟི་གནས་གལ་ཆེ་ཞིག་ཆགས་ཀྱི་ཡོད་པ་རེད། ཀ་ལོན་སྦུག་ཁུལ་དུ་བོད་ས་མ་ཤོར་སྔོན་སྐྱབས་རྗེ་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་དང་པོ་ངག་དབང་སྐལ་བཟང་དཔལ་བཟང་པོ་མཆོག་གིས་ཕྱག་བཏབ་པའི་དགེ་ལྡན་ཐར་པ་ཆོས་གླིང་དགོན་པ་ཞིག་ཀྱང་ཡོད་པ་རེད། དགོན་པ་དེ་བཞིན་སྐྱབས་རྗེ་གྲོ་མོ་དགེ་བཤེས་རིན་པོ་ཆེ་མཆོག་འབྲས་ལྗོངས་ཁུལ་དུ་སྨན་རྩྭ་མཁོ་སྒྲུབ་ཆེད་དུ་ཕེབས་སྐབས་ལམ་ཞོར་དུ་ཀ་ལོན་སྦུག་ཁུལ་དུ་ཕེབས་ཡོད་པ་དང་། སྐབས་དེར་ཀ་སྦུག་གནས་སྡོད་དད་ལྡན་པ་ཨའི་འཕྲིན་ལས་རྒྱལ་མོ་དང་བཱ་བཱ་ལུ་ལུ་གཉིས་ཀྱི་ཁྱིམ་ཚང་ནས་རིན་པོ་ཆེ་མཆོག་ལ་ད་ལྟ་དགོན་པ་ཆགས་སའི་ས་ཆ་དེ་མཆོད་པའི་ཚུལ་དུ་ཕུལ་ནས་འདིར་དགོན་པ་ཞིག་བཞེངས་རྒྱུའི་གསོལ་བ་བཏབ་པ་བཞིན། ཕྱི་ལོ་1912ལོར་ཀ་སྦུག་དགེ་ལྡན་ཐར་པ་ཆོས་གླིང་དགོན་པ་གསར་བཞེངས་གནང་ཡོད་འདུག། དགོན་པ་དེ་སྤྱིར་བཏང་1912ལོ་ལ་ད་ལྟ་ཨའི་འཕྲིན་ལས་རྒྱལ་མོ་དང་བཱ་བཱ་ལུ་ལུ་ཟེར་ད་ལྟ་ཁོ་རང་གཉིས་ཀྱིས་ད་ལྟ་གི་ད་གྲོ་མོ་དགེ་བཤེས་རིན་པོ་ཆེ་ངག་དབང་སྐལ་བཟང་དེ་ནས་ག་རེ་ཟེར་དགོས་རེད། བོད་ནས་ཚུར་རྣ་ཐོས་ལ་བརྒྱུད་བྱས་ནས་དེ་ནས་སྨན་རྩྭ་དེ་མཁོ་སྒྲུབ་གནང་ག་དེ་ཕེབས་གནང་ཤག། ཕེབས་པའི་ཁ་ཐུག་ལ་དེ་ནས་ཀ་བློན་སྦུག་ལ་དེ་ཕེབས་པའི་ཁ་ཐུག་ལ་དེ་ནས་ཨའི་འཕྲིན་ལས་རྒྱལ་མོ་དང་བཱ་བཱ་ལུ་ལུ་གཉིས་ཀྱིས་དེ་ནས་རིན་པོ་ཆེ་དེ་བཞུགས་རོགས་གནང་། དེ་ནས་དགོན་པ་དེ་ལ་ཕྱག་ཅིག་བཏབ་རོགས་གནང་ཟེར་འོ་དེ་འདྲའི་འབོད་སྐུལ་ཞུས་གནང་ཤག། དེ་ཞུས་རྗེས་ལ་དེ་ནས་རིན་པོ་ཆེ་གིས་ད་འགྲིག་གི་རེད། དེ་ཡིན་ཙང་དེ་ནས་ག་རེ་ཟེར་དགོས་རེད། དེ་འདྲའི་ཞལ་བཞེས་ཐོབ་གནང་ཤག། རིན་པོ་ཆེ་མཆོག་གིས་དགོན་པ་འདི་བཞེངས་དགོས་པའི་དམིགས་ཡུལ་གཙོ་བོ་ནི་ཧི་མ་ལ་ཡའི་ཁུལ་དུ་ནང་པ་སངས་རྒྱས་པའི་བསྟན་པ་དར་སྤེལ་དང་སེམས་ཅན་གྱི་འགྲོ་དོན་མཛད་པའི་ཆེད་དུ་དམིགས་ཏེ་བཞེངས་པ་ཞིག་ཡིན་འདུག། དང་པོ་ཐོག་མར་དགོན་པ་འདིའི་ནང་གྲྭ་རྒྱུན་ཞལ་གྲངས་30མ་ཟིན་ཙམ་ཡོད་འདུག་པ་དང་། སྐབས་དེ་དུས་ཁོང་རྣམས་ཕལ་ཆེ་བ་ཞབས་བརྟན་འགྲོ་རྒྱུའི་ཆོ་ག་ཕྱག་ལེན་སོགས་ལ་སྦྱང་བརྩོན་གནང་བཞིན་ཀ་བློན་སྦུག་ཁུལ་དུ་མི་ཤི་སྐྱོན་ཆག་དང་ཞབས་བརྟན་སོགས་སྒྲུབ་གནང་གི་ཡོད་པ་མ་ཟད། བོད་ས་མ་ཤོར་སྔོན་བོད་པའི་དུས་ཆེན་གྱི་མཛད་སྒོ་ཁག་ཚང་མ་དགོན་པ་འདིར་འཚོགས་སྲོལ་ཡོད་པ་དང་། ལྷག་པར་དུ་དགོན་པའི་མཁན་པོ་ཡང་བོད་གཞུང་ནས་བསྐོ་གཞག་དང་དགོན་པའི་འཛིན་སྐྱོང་དང་འབྲེལ་བའི་དཀའ་རྙོག་བྱུང་ཚེ་བོད་གཞུང་རང་ནས་ཐག་གཅོད་གནང་གི་ཡོད་འདུག། བོད་པ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ལ་བོད་ས་མ་ཤོར་སྔོན་ལ་དེ་ནས་འཁྲུངས་སྐར་དུས་ཆེན་འདི་ད་བོད་པའི་གི་གང་ཅི་བོད་པའི་མཛད་སྒོ་ཡོངས་རྫོགས་འདི་དགོན་པ་དེ་ལ་ཚོགས་ཀྱི་འདུག། ད་ག་ནང་བཞིན་འདི་གི་ཐང་འདི་ཅིག་ལ་ད་ལྷ་མོ་ད་དེ་དུས་བོད་ནས་ལྷ་མོ་བ་མང་པོ་ཡོད་ས་རེད། སྤྱིར་བཏང་ད་ལྟའི་ང་ཚོ་ལྷ་མོ་དང་པོ་དེ་ཀ་བློན་སྦུག་ནས་འབངས་བྱས་ནས་ད་ད་ལྟའི་གི་འགོ་བཙུགས་ཡ་དེ་འདི་ནས་འགོ་བཙུགས་གནང་རེད་བ། འོ་དེ་དེ་དུས་ལྷ་མོ་འཁྲབ་མཁན་མང་པོ་འདུག། ད་དེ་དུས་བོད་པ་དང་ཐུན་མོང་མ་ཡིན་པའི་དེ་རེད་ཤག། ད་དེའི་སྐབས་ལ་དམིགས་བསལ་གྱི་སློབ་གཉེར་ཟེར་ཡ་དེ་འདྲའི་དམིགས་བསལ་ཡོད་མ་རེད། ཡིན་ནའི་ད་ག་རེ་ཟེར་དགོས་རེད། ད་ཕར་ཚུར་ཞབས་བརྟན་ཕེབས་ཡ་དང་མི་ཤི་རྐྱེན་ཆག་དེ་ཚོ་ལ་ད་ཕེབས་ཡ་དེ་ཚོ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་ས་རེད། དགོན་པ་འདིའི་ནང་ད་བར་བོད་རིགས་དང་ས་གནས་ཀྱི་ནང་པའི་ཡུལ་མིའི་གྲྭ་རྒྱུན་མང་པོ་ཞིག་ལ་ཤེས་ཡོན་གྱི་གོ་སྐབས་ཐོབ་ཡོད་པ་དང་། ད་ལྟའི་ཆར་ཁྱོན་དགེ་འདུན་པ་ཞལ་གྲངས་40ཙམ་ལ་གཞུང་ཆེན་བཀའ་པོད་ལྔ་དང་ཀ་སྦུག་སམ་བྷོ་ཊ་གཏན་སློབ་ཏུ་དེང་དུས་ཀྱི་ཤེས་ཡོན་སོགས་ཀྱི་གོ་སྐབས་བཟང་པོ་འབུལ་བཞིན་ས་གནས་ཀྱི་ཕྲུ་གུ་ཉམ་ཐག་མང་པོ་ཞིག་གི་མི་ཚེའི་མདུན་ལམ་བསྐྲུན་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད་འདུག། དགོན་པ་འདིར་ཕྱི་ལོ་1959འི་ལོར་བོད་ས་ཤོར་བའི་རྗེས་བོད་ནས་ཆེད་མངགས་གདན་ཞུ་གནང་བའི་བོད་ཀྱི་ལོ་རྒྱུས་ལྡན་པའི་ནང་རྟེན་དང་དངོས་རྫས། དེ་བཞིན་དཔེ་ཆ་རྙིང་པ་མང་པོ་ཞིག་ཉར་ཚགས་གནང་ཡོད་པ་རྣམས་མང་ཚོགས་ཁྲོད་ངོ་སྤྲོད་དང་གོ་རྟོགས་ཡོང་ཆེད་ཕྱི་ལོ་2014འི་ལོར་སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་གི་ལམ་སྟོན་ལྟར་དཔེ་མཛོད་དང་འགྲེམས་སྟོན་དབུ་འབྱེད་གནང་ཡོད་པ་རེད་འདུག། འགྲེམས་སྟོན་ཁང་ཅིག་ད་2014ལོ་ལ་འགོ་ཅིག་བཙུགས་ཡོད་རེད། འགྲེམས་སྟོན་ཁང་འདིའི་ནང་ལོགས་ལ་དེ་ནས་གནའ་སྔ་མ་གི་ད་བོད་ས་མ་ཤོར་གོང་གི་དངོས་ཆས་མང་པོ་ཞེ་པོ་ཅིག་དང་ཡིག་ཆ་མང་པོ་ཞེ་པོ་ཅིག་ང་ཚོ་འདི་ལ་ད་ག་རེ་ཟེར་དགོས་རེད། དཔང་རྟགས་ད་ག་ཚོད་ད་བོད་རང་བཙན་ད་དེ་རེད་ཡིན་ཟེར་ལབ་ནས་ཕར་ཕྱི་ལོགས་ལ་སྐད་རྒྱག་ག་འགྲོ་མ་དགོས། ཁོ་རང་ཚོ་ཊུ་རི་སི་ད་ཡུལ་སྐོར་སྤྲོ་འཆམ་དེ་ཚོ་ཕེབས་ཡོང་དུས་ཙམ་པ། དེ་ག་རེ་ཟེར་དགོས་རེད། ཕར་ལྟ་བ་ཙམ་གྱིས་དེ་ནས་ཁོ་ག་རེ་བོད་དཔེ་ཆ་རེད། ད་ག་ནང་བཞིན་དེ་ནས་བོད་ཀྱི་རྒྱལ་དར་རེད། ད་ག་ནང་བཞིན་དེ་ནས་སྔ་མའི་གི་ཐར་པ་ཆོས་གླིང་དང་བོད་གཞུང་གི་བར་དུ་གི་ད་འདི་ག་རེ་ཟེར་དགོས་རེད། ང་ཚོ་ད་སྤྱིར་བཏང་ཐར་པ་ཆོས་གླིང་དགོན་པའི་མཁན་པོ་དེ་སྔ་མ་བོད་ས་མ་ཤོར་སྔོན་ལ་བོད་གཞུང་གིས་བསྐོ་གི་ཡོད་རེད་བ། དེ་ཡིན་ཙང་དེ་ནས་འདི་ཡིན་ཙང་དེ་ཚོའི་ཡིག་ཆ་དང་དེ་ནས་ད་ཡིག་ཆ་གལ་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་རེད། ད་བཅུག་ནས་བཞག་ནས་ད་ཕན་ཐོགས་མ་རེད། དེ་ཡིན་ཙང་དེ་འགྲེམས་སྟོན་ཁང་བྱེད་དུས་དེ་ནས་རྒྱ་གར་དེ་ཚོ་ཡུལ་མི་དང་དེའི་རྒྱ་གར་དེ་ཚོ་ཕྱི་ལོགས་ནས་ཡོང་དུས་ཙམ་པ་ཁོང་ཚོ་གལ་ཆེན་པོ་ཞེ་དྲག་བྱས་ནས་ད་མཐོང་ཞེ་པོ་བྱས་ནས་འོ་དེ་གནང་གི་འདུག། དགོན་པ་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དགོན་པའི་ནང་མཚན་ཉིད་སློབ་གཉེར་དང་མི་མང་ལའང་ནང་ཆོས་ངོ་སྤྲོད་བྱེད་དགོས་པའི་བཀའ་སློབ་ལམ་སྟོན་རིམ་པ་ཕེབས་པ་བཞིན། དགོན་པའི་འཛིན་སྐྱོང་འོག་ནས་ཕྱི་ལོ་2010འི་ལོ་ནས་བཟུང་ཀ་སྦུག་ས་གནས་མི་མང་རྣམས་ལ་ནང་ཆོས་ངོ་སྤྲོད་དང་དགོན་པའི་གྲྭ་རྒྱུན་རྣམས་ལ་མཚན་ཉིད་སློབ་གཉེར་དབུ་འཛུགས་གནང་ཡོད་པ་རེད་འདུག། རྒྱ་གར་བྱང་ཤར་ཀ་ལོན་སྦུག་དེ་བཞིན་ལོ་རྒྱུས་ཐོག་བོད་དང་རྒྱ་གར་བར་གྱི་ཚོང་གི་སྒོ་ལམ་གཙོ་བོའི་གྲས་སུ་ཆགས་ཀྱི་ཡོད་པ་དང་། བོད་ས་མ་ཤོར་གོང་ནས་ས་ཁུལ་དེར་བོད་པའི་ཚོང་པ་དང་གནས་སྐོར་བ་མང་པོ་ཞིག་འགྲོ་སྐྱོད་བྱས་ནས། བོད་རིགས་མང་པོ་ཞིག་ཕྱི་ལོ་1959འི་གོང་ནས་ཁུལ་དེར་གནས་སྡོད་བྱེད་བཞིན་ལོ་རྒྱུས་རང་བཞིན་ལྡན་པའི་ས་གནས་ཤིག་ཆགས་ཀྱི་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་བོད་ཀྱི་ཟློས་གར་ཚོགས་པས་བླངས་པའི་གླུ་གཞས་ཆོལ་གསུམ་མདུན་ལམ་གསར་པ་ཞེས་པ་འདི་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་ཞུ། བཀྲ་ཤིས་བདེ་ལེགས། སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན། ཕམ་དང་རྒྱལ་ཁའི་ལངས་ཕྱོགས་མ་ནོར་བར། རྡོག་རྩ་གཅིག་སྒྲིལ་རྩ་དོན་སྒྲུབ་པར་འཚལ།